ལོ་རྒྱུས་21པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོས་ཨེ་ལི་ཡ་དང་ཡུ་ས་མ་སྐོར་ཞིག་གི་ལོ་རྒྱུས་དེ་ལྟ་གི་ཡིན། དེ་འགའ་ཤས་ཡི་རྗེས་སུ་ཆར་པ་མ་གཏོང་བའི་རྐྱེན་གྱིས་ཨེ་ལི་ཡ་བསྡད་ས་ཡི་རྒྱུག་ཆུ་དེ་སྐམ་པ་རེད། ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཞིག་ཡོང་ནས་ཨེ་ལི་ཡ་ལ་གསུངས་པ། ད་ལྟ་ཁྱེད་གྲོང་ཁྱེར་ཟ་རེ་པ་ལ་ཕྱིན་ནས་གྲོང་ཁྱེར་དེ་ལ་བསྡད། ངས་ཡུ་ས་མ་ཞིག་ལ་ཁྱེད་ལ་ཁ་ལག་སྤྲད་པའི་བཀའ་གནང་ཡོད་ཞེས་གསུངས་སོ། དེ་ནས་ཨེ་ལི་ཡ་ཕྱིན་པ་དང་གྲོང་ཁྱེར་ཡི་རྒྱུག་སྒོ་ལ་སླེབས་པའི་སྐབས་སུ་ཡུ་ས་མ་ཞིག་མེ་ཤིང་སྒྲུག་བཞིན་ཡོད་པ་མཐོང་བ་རེད། ཁོས་མོ་ལ་ང་ལ་འཐུང་ཆུ་ཞིག་སྤྲད་རོགས་གནང་ཞེས་ཞུས་པ་རེད། མོས་ཆུ་ལེན་པར་འགྲོ་བའི་སྐབས་ཡང་བསྐྱར་ཁོས་མོ་བོས་ནས་ང་ལ་བག་ལེབ་ཆུང་ཆུང་ཞིག་ཁྱེར་ཡོང་རོགས་ཞེས་ཞུས་པ་རེད། མོ་ཡི་ལན་དུ། ངས་ཡ་ཧོ་ཝཱ་དཀོན་མཆོག་གསོན་པོ་གནས་པའི་ཁྱེད་ཀྱི་དཀོན་མཆོག་གི་མཚན་ལ་མནའ་སྐྱེལ་གྱི་ཡིན། ང་ལ་བག་ལེབ་མེད། ང་ལ་གང་ཡོད་པ་དེ་ནི་རྫ་མ་ནང་དུ་འབྲུ་ཤུག་ཉུང་ཉུང་ཅིག་དང་བུམ་པ་ནང་དུ་སྣུམ་ཉུང་ཉུང་ཞིག་མ་གཏོགས་མེད། ང་དེ་ལ་མེ་ཤིང་བསྒྲུགས་ནས་མཐའ་མ་ཡི་ཁ་ལག་བཟོ་བའི་ཆེད་དུ་ཡིན། ང་དང་ང་ཡི་བུ་གཉིས་ཁ་ལག་དེ་ཟ་ཚར་བའི་རྗེས་སུ་ལྟོགས་ཤི་ཐེབས་འགྲོ་གི་རེད་ཞེས་ཞུས་པ་རེད། དེ་ནས་ཨེ་ལི་ཡ་ཡིས་མོ་ལ། ཁྱེད་རང་སེམས་ཁྲལ་མ་བྱེད། སོང་ནས་ཁྱེད་རང་ལ་གང་ཡོད་པ་དེ་བཟོ་ཤོག་དང་པོ་ང་ལ་བག་ལེབ་ཆུང་ཆུང་ཞིག་བཟོ་ནས་ཁྱེར་ཤོག་དེ་ནས་སོ་སོ་ཡི་ཟ་རྒྱུ་ཆེད་དུ་བཟོ། ཨིསི་ར་ཨེལ་གྱི་དཀོན་མཆོག་ཡ་ཧོ་ཝཱ་གིས་དེ་འདྲ་གསུང་གི་འདུག་ཁྱེད་ཀྱི་རྫ་མ་ནང་དུ་ཡོད་པའི་འབྲུ་ཤུག་དང་། བུམ་པ་ནང་དུ་ཡོད་པའི་སྣུམ་དེ་ནི་ཆར་པ་མ་གཏོང་བར་དུ་རྫོགས་ཡ་མེད་པ་ཁྱེད་ཀྱིས་ཉི་མ་རྟག་པར་ཟ་ཆོག་གི་རེད་ཞེས་གསུངས་སོ། བུད་མེད་དེ་ཕྱིན་ནས་ཨེ་ལི་ཡ་ཡིས་གསུངས་པ་ལྟར་བྱས་པ་དང་ཁོ་ཚོ་ཉི་མ་མང་པོ་ཁ་ལག་རྫོགས་ཡ་མེད་པའི་ཟ་རྒྱུ་བྱུང་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཨེ་ལི་ཡ་བརྒྱུད་ནས་གསུངས་པ་ནང་བཞིན། རྫ་མ་ཡི་ནང་དུ་འབྲུ་ཤུག་དང་བུམ་པ་ཡི་ནང་དུ་སྣུམ་དེ་རྫོགས་རྒྱུ་མེད་པ་བྱུང་བ་རེད། ཉིན་ཁ་ཤས་ཡི་རྗེས་སུ་བུད་མེད་དེ་ཡི་བུ་དེ་ན་བ་དང་ན་ཚ་ཇེ་སྡུག་ཇེ་སྡུག་ཏུ་འགྲོ་ནས་མཐའ་མ་དེ་ལ་བུ་དེ་ཤི་བ་རེད། དེ་ནས་མོ་ཡིས་ཨེ་ལི་ཡ་ལ། ཁྱེད་ནི་དཀོན་མཆོག་གི་སྐྱེས་བུ་དམ་པ་ཡིན་པ། ཁྱེད་ང་ཡི་སྡིག་པ་དྲན་གསོ་གནང་ནས་ང་ཡི་བུ་ཤི་རུ་བཅུག་པའི་ཕྱིར་འདི་ལ་ཡོང་བ་ཡིན་ནམ་ཞེས་དྲིས་པ་རེད། ཨེ་ལི་ཡ་ཡིས་བུ་དེ་ང་ལ་སྤྲད་ཞེས་གསུངས་པ་དང་ཁོས་བུ་དེ་སོ་སོའི་ལག་ཏུ་བླངས་ནས་ཁང་པའི་ཐོག་ཁ་ལ་ཁྱེར་ནས་ཉལ་ཁྲི་སྟེང་དུ་བཞག་པ་རེད། ཨེ་ལི་ཡ་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ། ཁྱེད་ང་ཡི་དཀོན་མཆོག་ང་བུད་མེད་དེ་དང་མཉམ་དུ་དེ་ལ་བསྡད་ཡོད། ཁྱེད་ཀྱིས་བུད་མེད་དེ་ལ་སྡུག་བསྔལ་དང་དཀའ་ངལ་དེ་འདྲ་གནང་ཡིན་པས། ཁྱེད་ཀྱིས་བུད་མེད་ཀྱི་ཕྲུ་གུ་དེ་ཤི་རུ་བཅུག་པ་ཡིན་པས་ཞེས་དྲིས་པ་རེད། དེ་ནས་ཨེ་ལི་ཡ་ཡིས་ཕྲུ་གུ་དེ་ཡི་རོ་སྟེང་དུ་ཐེངས་གསུམ་མར་མནན་ནས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ། ཡ་ཧོ་ཝཱ་དཀོན་མཆོག་ང་ཡི་དཀོན་མཆོག་ཕྲུ་གུ་དེ་ལ་ཡང་བསྐྱར་ཚེ་སྲོག་གནང་རོགས་ཞེས་ཞུས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཨེ་ལི་ཡ་ཡི་སྨོན་ལམ་ལ་ལན་གནང་བ་དང་ཁོང་གིས་ཕྲུ་གུ་དེ་ལ་ཡང་བསྐྱར་ཚེ་སྲོག་གནང་ནས་ཕྲུ་གུ་དེ་གསོན་པོ་གནང་བ་རེད། ཨེ་ལི་ཡ་ཡིས་ཕྲུ་གུ་དེ་ལག་ཏུ་བླངས་ནས་འོག་གི་ཁང་པ་ནང་དུ་ཕྱིན་ནས་ལྟོས་དང་ཁྱེད་ཀྱི་ཕྲུ་གུ་གསོན་པོ་འདུག་ཞེས་ཟེར་ནས་མོ་ལ་སྤྲད་པ་རེད། དེ་ནས་བུད་མེད་དེ་ཡིས་ཨེ་ལི་ཡ་ལ་ལན་དུ། ཁྱེད་ནི་ཡ་ཧོ་ཝཱ་དཀོན་མཆོག་གི་མི་ཡིན་པ་དང་ཁྱེད་ཀྱིས་ཡ་ཧོ་ཝཱ་དཀོན་མཆོག་ནས་ཁྱེར་ཡོང་པའི་བཀའ་དེ་དྲང་བདེན་ཡིན་པ་ངས་ཧ་གོ་གི་འདུག་ཞེས་ཞུས་པ་རེད།